ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ན་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་16པ། ཡ་ཡ། བརྩོན་འགྲུས་རྒྱ་མཚོ་ནམ་རྒྱུན་ཡོང་ནས་འདི་ལྟར་སློབ་གསོ་གཏོང་བས་ངས་ཀྱང་འདང་ཕོག་ཡོད། བུ་མོ་ཆུང་བ་སྟག་མོ་ཐར་ཡང་སློབ་གྲྭ་བསྐྱལ་ངེས་ཡིན། སྒྲོལ་མས་དེ་སྐད་སྨྲས་རྗེས་ཡང་ཅི་ཞིག་དྲན་པ་ལྟར་མགོ་བོ་འཁྲུག་འཁྲུག་བྱེད་བཞིན། ད་ལོ་ཡང་ང་ཚོའི་སློབ་ཆུང་ནང་སློབ་མ་དྲུག་བདུན་ཞིག་ཁུལ་ཐོག་གི་སློབ་གྲྭ་དེར་རྒྱུགས་འཕྲོད་སོང་ཟེར་བ་བདེན་པ་རེད། ཅེས་དྲིས་ཡོང་། བདེན་པ་རེད། སློབ་མ་བདུན་གྱིས་རྒྱུགས་འཕྲོད་སོང་ཟེར། དེའི་ནང་ནམ་ཀོ་དང་བཀྲ་ཤིས་འབུམ་གཉིས་ཀྱི་སྐར་གྲངས་ཧ་ཅང་མཐོ་ཟེར་བས། དགེ་རྒན་ཚོ་དགའ་ནས་ཁ་ཟུམ་མ་ཐུབ་པར་འདུག་དེ་ཚོ་ཉིན་10ལྷག་གི་སྔོན་ལ་ཁུལ་ཐོག་ཏུ་ཆས་ཟིན། ད་སློབ་གྲྭ་གསར་བའི་ནང་ཧུར་ཐག་འབད་ཐག་བྱེད་བཞིན་ཡོད་ངེས། ལྷ་མོ་བྱམས་ཀྱིས་ཕང་ཁེ་ཞོར་དུ་དེ་ལྟར་ལན་བཏབ། བར་དེར་སྡེ་བའི་ནང་གི་འགྲིམ་འགྲུལ་འཕྲུལ་ཆས་ཀྱི་སྒྲ་ཡང་བསྐྱར་གྲགས་བྱུང་ནའང་། ཨ་ཡེ་ཁ་བརྡ་ཅན་དག་གཉིས་ཀྱིས་ཁ་བརྡ་ལ་བར་ཆད་ཆེན་པོ་བཟོ་མ་ཐུབ། ཡུད་ཙམ་འགོར་རྗེས་སུ་སྒྲོལ་མས་ཀྱང་ཁུག་མ་ཞིག་ནས་བལ་བླངས་ཏེ་སེལ་ཞོར་དུ། འདི་ཚང་མ་གངས་ལྷ་མེ་ཏོག་སོགས་དགེ་རྒན་བཟང་བོ་དག་གི་དྲིན་རེད། ང་ཚོ་ལ་དེ་སྔོན་དགེ་རྒན་མེད་པ་མ་རེད། ཡོད་ཀྱང་འགྲོ་ཐབས་འདུག་ཐབས་བྱས་པས་ཅང་མ་ཉན་པ་རེད། དགེ་རྒན་ཚེ་རིང་རྒྱུ་དེ་ཚོ་འདི་ལྟར་སློབ་ཁྲིད་ལ་འབད་ན་ཁྱིམ་བདག་སུ་ཡིན་ཡང་བསམ་བློ་ཚུར་འཁོར་ངེས། ལྷག་པར་རུ་ཁག་སོ་སོའི་སློབ་རིམ་དང་པོ་དང་གཉིས་པ་བཙུགས་པས། བྱིས་པ་དང་ཕ་མ་སུ་ཡིན་ཡང་སྟབས་བདེ་བཟོས་འདུག་ལས་ཀར་བྲེལ་བ་ཆེ་ཚེ་བྱིས་པ་ཆུང་ཡང་དེ་ཚོའི་གྲས་སུ་བཞག་རྗེས་ལས་ཀར་སོང་ཆོག་པ་རེད། བྱིས་རྫི་མང་བོ་ཡོད་འགྲོ་བ་རེད། ཅེས་མཆུ་བཞུར་བཞུར་བྱས་ནས་བརྗོད་སོང་། སྡེ་བའི་ནང་སློབ་རིམ་དང་པོ་དང་གཉིས་པ་བཙུགས་པར། ཁ་རྒན་གཞོན་མེད་པར་བསྟོད་པ་བྱས་འདུག་སངས་རྒྱས་སྐྱབས་ཀྱིས་བཤད་པ་ལྟར་ན། འདི་ནི་གངས་ལྷ་མེ་ཏོག་གི་གསར་དུ་བཏོད་པ་ཞིག་ཡིན་ཟེར། སྔོན་ཆད་ས་ཕྱོགས་གང་དུ་ཡང་མེད་པ་ཞིག་ཡིན་རབས་ཟེར། དེའི་རྐྱེན་གྱིས་ད་ཐེངས་གོང་རིམ་ནས་མོར་དོན་འདིའི་ཐད་དགའ་རྟགས་སྟེར་རྒྱུ་རེད་ཟེར། གནས་ཚུལ་དེ་ད་དུང་ས་ཆ་གཞན་ལ་ཡང་དར་དུ་འཇུག་རྒྱུ་རེད་ཅེས་འཆད་བཞིན་འདུག་དེ་འདྲ་ཡིན་ན་བཟང་སོང་། མོ་ལ་དགའ་རྟགས་ཟེར་བ་དེ་བབ་ཆོག་ཆོག་རེད། ང་ཚོའི་སློབ་གྲྭའི་དགེ་རྒན་གཞན་དག་ལ་ཡང་བབ་ན་འགྲིག་ཁོ་ཚོས་སྡུག་མི་ཉུང་བ་ཞིག་མྱོང་བཞིན་ཡོད། སྡུག་མྱོང་མཁན་ལ་དགའ་རྟགས་ལེན་འབུབ། ཁྱོད་ཀྱིས་གླེན་བཤད་མ་རྒྱག་དགའ་རྟགས་ཟེར་བ་དེ་རྒྱ་ཡི་ནང་ནས་རྒྱན་བདམས་ཏེ་སྟེར་དགོས་པ་ཞིག་ཡིན་འདུག་ཚང་མར་བཤད་ན་ག་ལ་འགྲིག་དཔེར་ན་འུ་གཉིས་རྫི་བོ་ཡིན་པ་འདྲ་མོད། འོན་ཀྱང་ཉིན་གྱི་གྲངས་ཀ་དང་ཕྱུགས་ཟོག་འཚོ་བའི་ཉམས་མྱོང་། ལས་ཀ་དེར་དགའ་བ་བཅས་ཕྱོགས་གང་ཐད་ནས། ཁྱོད་ནི་ང་ལས་ལྡབ་ཀྱིས་བཟང་བས། དགའ་རྟགས་ཟེར་བ་སྟེར་བར་ང་ལས་ཁྱོད་ལ་འབབ་པ་མ་ཡིན་ནམ། ང་ལས་ཁྱོད་ལ་བབ་ན་རྒྱུ་འབྲས་དང་མཐུན་པ་མིན་ནམ། མ་གཞི་དེ་འདྲ་ཞིག་ཡིན་པ་རེད་དམ། ངས་སྡུག་མྱོང་མཁན་ཚང་མར་བྱིན་ན་འགྲིག་བསམ་བཞིན་ཡོད། སྒྲོལ་མས་དེ་སྐད་སྨྲ་ཞོར་ལག་གི་སྡེར་ཀ་ཡུད་ཙམ་མཚམས་བཞག་ལ། དེ་ནས་ལག་པ་སར་བཙུགས་ནས་ཡར་ལངས་རྗེས། ང་གཅིན་པ་ཞིག་གཏོང་དུ་འགྲོ་དགོས། འགྲོ་ཞོར་དུ་ལུག་ལ་ཡང་ལན་གཅིག་བལྟས་ན་བཟང་། ཞེས་ཁེར་ལབ་འདྲ་བ་ཞིག་བྱེད་ཞོར་དུས་འབུར་གྱི་ཕར་ཕྱོགས་སུ་འགྲོ་འགོ་བརྩམས། ངས་ར་མ་ཚོར་ཡང་ལྟ་ཡག་ཅིག་བྱས། གཙོ་བོ་རི་ཤོད་དུ་མ་བབས་ན་ཆོག་པ་རེད། ལྷ་མོ་བྱམས་ཀྱིས་དེ་ལྟར་ངག་བཅོལ་བྱས་རྗེས། མུ་མཐུད་དུ་འཕང་ཁུལ་བའི་ལས་དེ་སྔར་བཞིན་རྒྱུན་བསྐྱངས། དུས་ཡུན་རིང་བོ་ཞིག་འགོར་བ་ལ་སྒྲོལ་མ་ནི་ད་ཅི་ཡལ་སའི་གནས་དེ་ག་རང་ནས་ཡང་བསྐྱར་ཡར་ལ་འགྱེལ་ནས་བུད་ཡོང་། དེ་ལྟར་ཡོང་དུས་སྔར་བཞིན་ལག་ཏུ་ཨར་ཆ་བཟུང་ཡོད་ལ། ཁ་ནི་སྔོན་ཆད་དང་འདྲ་བར་ཅི་ཞིག་ཟློ་བ་ལྟར་མུར་མུར་བྱེད། མོས་ལྷ་མོ་བྱམས་མཐོང་བས་ངུ་སྒོ་ཡངས་པོར་ཕྱེས་ཏེ། ཁྱོད་ཀྱི་ར་མ་ཚོ་ངའི་ལུག་དང་འདྲེས་ནས་འདུག། ཁ་བཀར་རྒྱུ་ཅུང་དཀའ་བས་ངས་ཀྱང་དེ་ལྟར་བསྐྱུར་སོང་། རི་སྨད་ཕྱོགས་ཀྱི་ར་ལུག་རྣམས་ཀྱང་རི་ཁར་ཕུད་ཟིན་པས། ད་ནི་འུ་གཉིས་ཀས་ཞེ་ལྷོད་ལ་བབས་ནས་ཁ་བརྡ་བྱེད་ཆོག་ཅེས་ཟེར་ཞོར་ད་ཅིའི་ཁ་མ་དེར་ཞོ་མེར་བཙོགས། དེ་ན་བཟང་འདུག། ཁྱོད་ལ་དཀའ་ལས་བྱས་སོང་། ཁ་སྐོམ་ན་ངའི་ཁུར་ཁུག་ནང་ཇ་ནག་དཀྲུགས་ཡོད་པས་འཐུང་ཆོག་པ་ཡིན། ཨ་མོ་བྱམས་ཀྱིས་མཆུ་ཏོ་མདུང་མདུང་བྱས་ནས་རང་གི་ཁུག་མ་སྟོན་ཞོར་དུ་དེ་སྐད་སྨྲས། ང་དབུགས་ཅུང་འཚང་བ་ལས་སྐོམ་པ་ཡོང་གིན་མི་འདུག། ཁྱོད་སྐོམ་ན་རང་གིས་འཐུང་ཞིག། སྒྲོལ་མས་དབུགས་ཅུང་འཚང་ཞོར་དེ་སྐད་སྨྲས་རྗེས། ཡང་ཅི་ཞིག་རྟོགས་འདོད་པ་ལྟར་ལྷ་མོ་བྱམས་ཀྱིས་གདོང་ལ་ཅེར་ནས། སྡེ་མི་ཁ་ཤས་ཀྱིས་བཤད་པ་ལྟར་ན། ཁྱོད་ཚང་གི་སྐལ་བཟང་འབུམ་གྱིས་ཀྱང་ཆུང་མ་ལེན་ལ་ཉེ་ཟེར། ད་ཕལ་ཆེར། བུ་གཉིས་ཀས་ཆུང་མ་མཉམ་དུ་ཁྲིད་ཡོང་བར་ཁྲིག་ཁྲིག་མེད་གི། ཞེས་ཚོད་བགམ་གྱི་ཚུལ་དུ་དྲིས་ཡོང་། བུ་ཆེ་བས་མྱུར་དུ་ལོན་ན་ཐང་། དུས་ཚོད་འདི་ཟེར་རྒྱུ་དཀའ་མོ་རེད། གང་ལྟར་འཇིག་རྟེན་ཕོ་རེ་རྩུབ་ན་མོ་རེ་ཟེར་བས། ད་ནི་ཆུང་མ་བསུ་བའི་དུས་སྐབས་འཆོར་ལ་ཉེ། གཉེན་སྒྲིག་གི་དུས་ཚོད་འགོར་ཟིན་པས་ང་ཡང་བྲེལ་བ་ལངས་ནས་ཤི་འགྲོ། བུ་ཆུང་བའི་ཆུང་མ་ནི་ད་ཅི་བླངས་ཚར་བ་ལྟར། ད་རུང་དོང་ནང་གི་མེ་ཏོག་རེད་ཡ། ནམ་ཞིག་ལ་ས་ཁུར་འབུད་ངེས་པར་ང་ཚོ་ཡིད་ཚོད་ཅི་ཡང་མེད། ཁོ་ཚོར་ལས་འབྲེལ་ཡོད་ཚེ་ནམ་ཉི་མ་ཞིག་ལ་མཉམ་འཛོམས་ཡོང་རྒྱུ་རེད། ལྷ་མོ་བྱམས་ཀྱིས་ཕང་ཁེ་ཞོར་མུ་མཐུད་དུ་ཁ་བརྡའི་རྒྱུན་བསྐྱངས། ངེད་ཚང་དང་བསྡུར་ཚེ་ཁྱེད་ཚང་ནི་ངོ་མ། ལས་ཅན་ཚོམ་བུ་རྡོག་གཅིག་ཅེས་པ་ལྟར་རེད། ལས་ཅན་ཀུན་པོ་མཉམ་དུ་འཛོམས་ནས་ཡོང་བཞིན་འདུག། སྒོ་རའི་ལྕགས་ཐར་ཚང་ཟེར་ན་རྟ་རྒྱུད་ཅན་གྱི་རྟེའུ་ར་མི་རྒྱུད་ཅན་གྱི་ཚ་བོ་ཡིན། ཁོ་ཚང་གི་བུ་མོ་དེ་ཡང་ངའི་རུ་ཁག་འདིར་ཁྱིམ་མཛོད་ལས་དུས་མཐོང་མྱོང་། གཟུགས་ཡག་ཐོག་ངོ་མཛེས་ལ་མིག་གི་ཆ་ག་ཁེར་མོ་ལྟད་མོ་ཟིག་འདུག། ད་དུང་ལག་ལས་ཀར་ཡང་ཧ་ཅང་མཁས་ཟེར་བས་རྒན་མོ་ཁྱོད་ཀྱིས་སྐྱིད་ཀྱི་ཉི་མ་སྔ་མོ་ནས་རིག་རྒྱུ་རེད། སྒྲོལ་མས་ཡིད་སྨོན་དང་བཅས་སྨྲས་རྗེས། ཡང་རང་གི་ཁུག་མ་ཚུར་དྲུད་ཡོང་ནས་ནང་གི་བལ་གླང་ཁྲིད་དེ་སྔོན་དང་འདྲ་བར་ཁ་མུར་མུར་བྱེད་ཞོར་སེམས་འགོ་བརྩམས། བུ་མོ་དེ་ངས་ཀྱང་དུས་དུས་མཐོང་མྱོང་། ཁ་སྒོ་སྐྱེ་འབྲས་ཚང་མ་མོའི་ཕ་རྒན་ལ་རིག་པས་བུ་མོར་བློ་འབབ་ཅིག་འདུག་ཅེས་བཤད་ཆོག། ཡིན་ན་ཡང་མོའི་ཕ་མ་གཉིས་ཀྱིས་ནུ་བོར་མནའ་མ་མ་བླངས་ཚེ་ཨ་ཅེ་གནས་ལ་མི་སྟེར་ཟེར་བས། ངེད་ཚང་གི་ལས་དབང་དེ་ངག་རྒྱུན་ལ། སྐྱེ་བདུན་རི་བོ་ཐོན་རག་བར་ཨ་ཕའི་སྐྱེ་བ་ཟད་རྒྱུ་རེད་ཅེས་པའི་གཞུག་ལ་སོང་འདུག། ད་སྒུག་པ་ལས་ཐབས་ཅི་ཡོད། ལྷ་མོ་བྱམས་ཀྱིས་ཁ་བདེ་བདེའི་ངང་དེ་སྐད་ལབ་འཕྲལ་གཞི་ནས་ཕང་ཁ་མཚམས་བཞག་ལ། ཁ་གཏད་ཀྱི་གྲོགས་མོ་ཁ་བརྡ་ཅན་དེ་ད་ཅི་ལང་ལང་བྱས་ནས་ཡར་ལངས་འཕྲལ། མི་ལོ་ལོན་ཚོའི་ཁ་ཐལ་བས་ཆོད། སྦྱིན་པ་ཡང་མི་ཚོགས་པར་འདུག། མང་བོ་ཞིག་ཡོང་རྒྱུ་མི་འདུག། ཉུང་ཉུང་ཞིག་ཡོང་རྩིས་ཀྱིས་མི་ལ་ཁ་བརྡ་ཡག་པོ་ཞིག་ཀྱང་བྱེད་དུ་མི་འཇུག། ཅེས་རང་ལ་ལེབ་བསྡུས་ཚུལ་གྱིས་སྨྲས་རྗེས། དུས་འབུར་གྱི་མཐའ་ལ་ཕྱིན་ཏེ་བུ་ལུའི་འདབ་ཀ་འཇོག་རྩོམ་བྱས་ནས་མར་ཙོག། དེ་དུས་སྤྲིན་པ་རྔམ་མཐུག་པོ་ཞིག་གིས་ཉི་འོད་བསྒྲིབས་པ་ལ། ཁོ་གཉིས་སྡོད་སའི་དུས་འབུར་གཙོར་བྱས་མཐོང་ལམ་གྱི་རི་ལུང་ཐང་གསུམ་གྲིབ་ནག་དེས་ཡོངས་སུ་བཟུང་བས། མིའི་སེམས་སུ་འཁྱག་སིབ་སིབ་ཀྱི་ཚོར་བ་སྨྲ་མི་ཤེས་པ་ཞིག་སྦྱིན་འོང་། སྒྲོལ་མས་གོ་སྐབས་དེ་དམ་འཛིན་བྱས་ནས་རང་གི་བྲེལ་མྱུར་སོགས་སུ་འཛུལ་བའི་རྔུལ་ཆུ་དག་འབྱིན་པར་བྱེད། ལྷ་མོ་བྱམས་ཕར་སོང་སྟེ་མོ་གཉིས་ཀྱི་ལུག་དང་ར་མར་མིག་འཚོ་ཞིག་བྱས་པ་དང་། དེ་ནས་དལ་བ་དལ་བར་ཕྱིར་ད་ཅི་སྡོད་སའི་གནས་དེར་སླེབས་པར། སྒྲོལ་མས་ཀྱང་ཅི་ཞིག་ཤེས་འདོད་པ་ལྟར། ཁྱེད་ཚང་གི་བརྩོན་འགྲུས་རྒྱ་མཚོ་ནི་ས་རུ་ལྟ་བས་ཆོག་མི་ཤེས་པ་ཞིག་ཏུ་ཆགས་འདུག། ངོ་མ། ཕོ་རྒྱུའི་ལྟད་མོར་བལྟས། མོ་རྒྱ་ཡིན་མིན་འཆོར་ས་ཞེས་གྲགས་པ་ལྟར་རེད། ཁོའི་ཨ་ཕ་ལས་ཀྱང་གཟུགས་རིང་ལ་སྟོབས་ཀྱིས་ཁེངས་ནས་ཡོད། སྟག་ཤ་ར་དུང་གི་སོ་སྒོ་ཅན་དུ་འབོད་པ་ནི་ཁོ་ལྟ་བུ་ལ་བཤད་པ་ཡིན། སྐྱེ་བ་སྔོན་མའི་བག་ཆགས་སད་ཡོད་པས། རིག་གནས་ཡོན་ཏན་ནི་བརྗོད་མ་དགོས་པ་རེད། ཚང་མས་སློབ་སྦྱོང་བྱེད་ས་ཡིན། དེ་ལྟར་ཡིན་ཡང་། སྡེ་མི་ཁ་ཤས་ཀྱིས་ཁོས་སློབ་གྲྭ་གཞན་དུ། ཨོ། མ་རེད། སློབ་གྲྭ་ཆེན་མོ་ཟེར་བ་དེ་རྒྱུགས་སྤྲོད་རྒྱུ་རེད་ཟེར། སློབ་གྲྭ་དེ་འདྲ་ཞིག་མ་བཏོན་ན་མི་ཆོག་པ་ཡིན་ནམ། དགའ་རོགས་ལྷ་མོ་ལྟ་བུ་དེ་དང་འགྲོགས་ནས་མི་སྡོད་པར་ཞེས་གློ་བུར་ཚིག་མཚམས་བཅད་སོང་། ངས་ཀྱང་དེ་ལྟར་བསམ་པ་ཡིན། ཡིན་ན་ཡང་དགེ་རྒན་འཇིགས་མེད་རབ་བརྟན་དང་སངས་རྒྱས་སྐྱབས་སོགས་ཀྱིས་དེ་ལྟར་བསམ་གྱིན་མི་འདུག། སྔོན་ཆད་སློབ་གྲྭ་གཞན་ཞིག་བཤད་འདུག་ཅིང་། ད་ལྟ་ངེས་པར་སློབ་གྲྭ་ཆེན་མོ་ཟེར་བ་དེའི་ནང་རྒྱུགས་འཕྲོད་ཐབས་བྱེད་དགོས་ཏེ། རིག་གནས་ཡོན་ཏན་ཇེ་མཐོར་གཏོང་དགོས་ཟེར། སློབ་གྲྭ་ཆེན་མོ་རུ་འགྱུར་དགོས་ཟེར། མ་འོངས་པའི་སློབ་གཙོ་གསར་བ་བྱ་དགོས་ཟེར། དེ་འདྲའི་ཁུར་བོ་མང་བོ་ཞིག་བརྩེགས་བྱུང་བས་ལན་རེ་ཁོ་གཉིད་ཀྱང་ཡོང་གི་མེད་པས་སྙིང་རྗེ་བ་ཞིག་རེད། འཇིག་རྟེན་དུ་རང་གི་ཤ་ལས་ཆད་པའི་བུ་བུ་མོར་མི་གཏོང་མཁན་ཞིག་སུ་ཡོད་དམ། ལྷག་པར་ཁོ་ཚོའི་རྒྱབ་ལ་ཁུར་བོ་སྣ་ཚོགས་ལྷུང་ཚེ་བཟོད་དཀའ། ངེད་ཚང་གི་ལྷ་མོ་ཐར་ཡང་དེ་ལྟར་རེད། ད་དུང་ལོ་ཆུང་ཡང་ཁྱིམ་ཚང་གི་ཁུར་བོ་ཡོད་ཚད་མོས་ཁུར་ཡོད། ཁྱིམ་ཚང་ཞིག་ན་སྐྱེས་པ་གན་མོ་ཞིག་མེད་ཚེ་ངོ་མ་དཀའ་མོ་རེད་ཡ། འུ་ཁྱིམ་གྱི་གནས་ཚུལ་ཁྱོད་ཚོས་མི་ཤེས། སྒྲོལ་མས་དེ་སྐད་སྨྲ་ཞོར་སྨྲ་ཞོར་མིག་ཆུ་བཏོན་ནོ། ཡུད་ཙམ་འགོར་རྗེས། ད་འུ་གཉིས་ཀྱིས་སྡུག་གཏམ་དེ་ཚོ་མི་གླེང་བར་བྱེད། དེ་ལས་སློབ་གྲྭའི་གནས་ཚུལ་གླེང་ན་བཟང་། དགེ་རྒན་ཚོའི་གནས་ཚུལ་གླེང་ན་འགྲིག་ཅེས་བརྗོད་གཞི་རང་ཚང་ལ་འབབ་ངེས་པ་དེ་གཞན་དུ་བསྐོར། དེ་རིང་ཉིན་གང་བོར་འུ་གཉིས་ཀྱིས་སློབ་གྲྭ་གླེང་སོང་། དགེ་རྒན་ཚོ་བཤད་པ་ཡིན། ད་ཕལ་ཆེར་ཁོ་ཚོའི་རྣ་ཕྱོགས་ལ་ཚ་རྒྱག་གིན་ཡོད་ཀྱི་རེད། ང་ལ་ཁྱོད་དང་མུ་མཐུད་ནས་ཁ་བརྡ་བྱེད་འདོད་ཡོད་ཀྱང་། དགོང་ཁའི་ཉི་མས་འུ་གཉིས་ཀར་ཁ་བརྡ་ཉུང་ཉུང་བྱས། སྒོ་ཟོག་མང་མང་འཚོས་ཞེས་འཆད་ཀྱིན་ཡོད་པ་འདྲ། ད་ནི་སྒོ་ཕྱུགས་དེ་ཚོ་ཕྱོགས་གཅིག་ཏུ་བསྡུ་བའི་དུས་ལ་རན་པས་སྔ་མོ་ནས་ལམ་ལ་ཆས་ན་བཟང་། ལྷ་མོ་བྱམས་ཀྱིས་དེ་སྐད་སྨྲ་ཞོར་དགོང་ཁའི་ཉི་མར་བལྟས་ཙམ་བྱས་རྗེས། ཕང་ཁེ་ཙམ་བཞག་ནས་དངོས་པོ་དག་བསྡུ་གསོག་བརྒྱབ་པ་ལ། སྒྲོལ་མས་ཀྱང་ནུབ་ཕྱོགས་སུ་བལྟས་ཙམ་བྱས་རྗེས་བལ་དག་ཁུག་མའི་ནང་བསྡུ་འགོ་བརྩམས། དུས་ཚོད་ཕྱེད་ལྷག་འགོར་མཚམས་སུ། རྫི་བོ་ཁ་བརྡ་ཅན་དེ་གཉིས་ཀྱིས་ལུག་དང་ར་མ་ཡོད་ཚད་རི་སྒང་དེའི་མཐའ་རུ་དེད་ཡོང་བར། སྒོ་ཕྱུགས་ཚོགས་ཀྱི་འབའ་ལྡིར་དང་དེ་དག་གིས་བསླངས་པའི་རྡུལ་འཚུབ་ཁྲོད་དུ། མོ་གཉིས་ཀྱིས་ད་དུང་མགོ་བོ་གཤུམ་ནས་ཅི་ཞིག་གླེང་བཞིན་མཆིས། ཆད་མེད་དུ་གླེང་གིན་གདའ། རྒྱ་ལོའི་ཚེས་2ཉིན་གྱི་ཉི་མ་ནི་ནམ་རྒྱུན་དང་འདྲ་བར་ནུབ་རིའི་ཕག་ལ་ཡིབ་པར་ཉེ་སྟེ། དགོང་ཕྱི་དྲོའི་གྲིབ་སོ་ནག་པོར་རི་ཐང་མེད་པར་གཡོགས་ནས། ད་ནི་སྟོད་ཕྱོགས་ཀྱི་སྐྱེས་རི་ཆེན་པོ་ཨ་མྱེས་སྲིན་པོ་ཡི་སྐེད་པའི་ཡན་ལ་སླེབས་འདུག་ཕྱི་སྣོད་ཀྱི་འཇིག་རྟེན་དེ་ལྟར་ལྷིང་འཇགས་སེར་ལྷུང་བའི་དུས་སྐབས་དེར། སྒོར་ཐང་རི་ཆེན་གྱི་སངས་རྒྱས་སྐྱབས་ཚང་གི་ཁོ་ར་ཁོར་ཡུག་ཏུ་ནང་མི་དག་མ་ཁོམ་པར་ཡོད། ཉིན་མོ་དེར་བུ་མོ་དབྱངས་ཅན་བཟའ་མི་གཉིས་ཀྱིས་བུ་མོ་ཁྲིད་ཅིང་བུ་ཆུང་པང་ནས་ཕ་ཁྱིམ་དུ་སླེབས་འདུག་པས། སྔོན་ཆད་བཟའ་མི་ཅུང་ཉུང་བའི་དུད་ཚང་དེ་གློ་བུར་ཁྱིམ་རྒྱུད་ཆེན་པོ་ཞིག་ཏུ་འགྱུར་འདྲའི་ཚོར་སྣང་སྟེར། མག་པ་བ་འདི་ཡིས་རྒྱུག་པར་རོགས་བྱས་ནས་ཕག་ཤ་བཙོ་བ་དང་སྐམ་ཤ་འཐག་པ་བཅས་ཀྱི་ལས་ཀ་དེ་སྒྲུབ་བཞིན་ཡོད་ལ། ཨ་མ་ལྷ་མོ་བྱམས་མར་མེ་གཉིས་ནི་ཤིང་ལེབ་མདུན་དུ་ལངས་ནས་ཕྱེ་སྣོ་བ་སོགས་ལ་བྲེལ། སྐལ་བཟང་འབུམ་སྣ་འབུག་ལ་མཚོན་ན་དེ་རིང་གསང་བ་མཚན་མོའི་སྟེང་གི་གྲོག་མ་ལྟར་ལན་རེ་ཁྱིམ་མཚེས་ཚང་དུ་བུད་འགྲོ་བ་དང་། སྐབས་རེ་རི་གཙོ་ཀུན་བཟང་ཚང་བཅས་ལ་རྒྱུག་པར་བྱེད་པས། ཁོས་གློ་བུར་གཞི་བདག་གི་སྐྱེ་བ་དངོས་དེ་བླངས་འདུག་ཅུང་སོས་དལ་བག་ཕེབས་ལ་གནས་པ་ནི་བརྩོན་འགྲུས་རྒྱ་མཚོ་རེད། ཁོའི་འགན་ཁུར་ནི་འཐུང་ཆུ་ལེན་པ་དེ་ཡིན། ཁུར་ཤིང་ལ་བརྟེན་ནས་ཆུ་ལྕགས་གཟེ་གཉིས་པོ་དེ་ཁུར་ཡོང་བ་རྫ་མའི་ནང་བླུགས་རྗེས། སླར་ཡང་ཁ་ཤུ་འདེབས་ཞོར་ལྕགས་གཟེ་ཁུར་ཏེ་ཆུ་མིག་བསྙེགས་ནས་བུད་འགྲོ། ནུབ་ཇ་འཐུང་རྗེས་སུ་ཁྱིམ་འདི་གའི་བཟའ་མི་གང་བོ་ཚ་ཐབ་ཀྱི་མཐའ་རུ་འདུས་བྱུང་། ལྕགས་སྐུད་ཕྲ་མོས་གནམ་ལ་བཏེགས་པའི་དཀར་མེ་དེ་གསལ་ལ་མི་གསལ་བའི་ངང་སྔར་གྱི་ཁ་མལ་དུ་དཔྱངས་འདུག་ལ། དཀར་མེ་སྡོང་རས་ཀྱི་རྩེ་མོར་མཆེད་པའི་མེ་ལྕེ་གཉོམ་པོ་ནི་ལམ་ལམ་དུ་གཡོ་བར་འགྱུར་བས། ཁོ་ཚོ་མི་རེ་རེའི་ངོ་གདོང་དེ་མ་གི་མོག་གེ་ཞིག་མཐོང་བྱུང་། ནམ་རྒྱུན་དང་འདྲ་བར་ཁྱིམ་འདིའི་ལྷིང་འཇགས་ཀྱི་རྣམ་པ་དཀྲོག་མཁན་ནི་ཕ་རྒན་སངས་རྒྱས་སྐྱབས་ཡིན་ཏེ། ཁོས་མགྲིན་པ་བསལ་ཙམ་བྱས་རྗེས། དེ་རིང་ཡང་འུ་ཚང་གི་བཟའ་མི་ཆེ་ཆུང་ཚང་མ་ཁྱིམ་འདི་རུ་འཛོམས་སོང་། འདི་ལྟར་འཛོམས་དོན་ནི་བླ་མ་རྩིས་པའི་ལུང་བསྟན་ལྟར། བུ་ཆེ་བ་སྐལ་བཟང་འབུམ་ལ་ཆུང་མ་ལེན་པའི་ཆེད་དུ་ཡིན་པ་ཀུན་པོས་ཤེས་གསལ་ལྟར་རེད། དོ་དགོང་ང་ལ་ཁྱོད་ཚོར་བཤད་དགོས་རྒྱུའི་དོན་དག་འགའ་ཡོད། གཅིག་ནི་ད་ལོ་འུ་ཚང་ལ་ལོ་སར་མེད་པས་རང་རང་སར་སྡུག་ཁུར་ནས་བསྡད་པ་ཡིན། ད་ནི་ཨ་ཁུ་འདས་ནས་ལོ་མགོ་མ་ཐུག་ཅིང་། ལོ་གཅིག་གཞུག་ལ་བསྐྱུར་ཟིན་པས་དེ་རིང་ནས་བཟུང་སྡུག་བརྗེས་ཆོག་འདི་ལྟར་ཁུར་ཡུན་རིང་ན་ཞིམ་པོར་ཡང་མི་བཟང་། ལོ་མགོ་ཐུག་ཉིན་དེར་ཚང་མ་ཁྱིམ་འདིར་ཡོང་རྒྱུར་མ་བརྗེད། གཉིས་སུ་ཁྱིམ་འདིར་བུ་སྟག་ཕྲུག་གཟིག་ཕྲུག་འདྲ་བ་གཉིས་ཡོད་ཅིང་། ད་བར་གཅིག་གིས་ཀྱང་ཆུང་མ་ཁྲིད་ནས་མ་ཡོང་། ཉེ་སྔོན་སྐལ་བཟང་འབུམ་གྱིས་འཁྲིག་སེར་བཏང་ཡོད་ཟེར་བས། ངེད་ཕ་མ་གཉིས་ཀྱི་སེམས་ཁོང་དྲོན་པོར་བཏང་བྱུང་། སྒོ་རའི་ལྕགས་ཐར་ཚང་ཟེར་ན། མི་རྒྱུད་བཟང་བོའི་གདུང་རྒྱུད། རྟ་རྒྱུད་བཟང་བོའི་རྟའི་རྒྱུད་ཡོད་ས་ཚང་ཞིག་ཡིན། བུ་མོ་ཚེ་རིང་ལྷ་མོ་བྱས་ནའང་མཛངས་མའི་ཡོན་ཏན་ཚང་བ་ཞིག་ཡོད་པས། འུ་བཟའ་མི་གང་བོར་མཚོན་ན་འདོད་པའི་རི་མོའི་ནང་ལ་དོན་གྱི་ཐིག་ལེ་བབས་ཡོད་པས་ཀུན་པོ་འཐད་པ་ཡིན། ན་ནིང་ལོ་མཇུག་ཏུ་མོའི་ནུ་བོས་ཆུང་མ་བླངས་ཟིན་ཟེར་བས། སྒོ་རའི་ཧྲུའུ་ཅི་ཁོང་གིས་མི་སྟེར་ཟེར་མི་སྲིད། གཙོ་བོ་ནི་ཡུལ་འདིའི་ལུགས་སྲོལ་ལྟར་ལེན་རྒྱུ་གལ་ཆེ། དོན་དག་ཇི་ལྟར་བསྲིང་ཐུབ་ན་དེ་ལྟར་ལེགས་འགྲུབ་ཡོང་ངེས། བར་བ་གཉིས་ཀ་ཨ་ཕས་གསལ་བོར་བཤད་ཡོད། ཁྲིད་གྲོགས་ལ་འགྲོ་རོགས་གཉིས་ཀ་དོ་དགོང་ཁྱིམ་འདིར་ཡོང་ནས་བསྡད་ན་བཟང་། རྟ་དང་སྒ་ཆ་ཚང་མ་གྲ་སྒྲིག་ལེགས་པོ་བྱས། གསུམ་དུ་ཚང་མ་སྔ་མོར་ཉལ་རྗེས་ནངས་དུས་ཇི་ལྟར་སྔ་ན་དེ་ལྟར་བཟང་། འདི་ནི་རྟེན་འབྲེལ་གྱི་མགོ་མ་ཡིན་པས་བྱ་བ་ཅི་ཡོད་གཟབ་ནན་ངང་སྒྲུབས་ཤིག་རང་རང་སར་ནོར་ཕྱུགས་ལ་འགྲོ་རུ་མ་འཇུག་གོ་བྱུང་ངམ། ཞེས་བརྗོད་ཡོང་བར་ཚང་མས་གོ་ཐལ། ཞེས་ལན་བཏབ་ཅིང་མྱུར་དུ་བྲོས་ན་མི་འདོད་པའི་ཚུལ་དུ་དོན་དག་ཞིག་གི་ཞིབ་ཕྲ་མང་བོ་ཡང་དང་བསྐྱར་དུ་གླེངས་སོང་། ཚང་མས་ལབ་གླེང་སྣ་ཚོགས་བྱེད་པའི་བར་གསེང་དུ་སྐལ་བཟང་འབུམ་ནི་སྒོར་བུད་དེ་རུ་ཁག་ནང་ཀུན་གྱིས་བོགས་མ་ལེན་པར་གཡོར་བའི་རྟ་རྒན་ར་ར་གཡང་མོ་ཞིག་ཡོད་པ་དེ་ཁྲིད་ཡོང་སྟེ། ར་ཁའི་ཁར་བཏགས་ནས་རྩྭ་ཁ་བྱས་རྗེས། ཡང་ཁྱིམ་མཚེས་གྲོགས་པོ་རྡོ་ལྷ་དང་སྟག་ལྷ་གཉིས་ཀ་བོས་ནས་ཡུལ་ལ་བུད་ཡོང་བས། ཁྱིམ་མི་ཚང་མའི་ཁ་བརྡ་ཡང་གློ་བུར་ཆད་དེ་རང་རང་གི་མལ་སར་ཕྱིན། མཚན་མོའི་ཆུ་ཚོད་2་པ་ཙམ་ལ། ཕུ་བོ་སྐལ་བཟང་འབུམ་དང་ཁོའི་གྲོགས་པོ་གཉིས་ཀས་སོ་སོར་བོད་ལྭ་རེ་གོན་རྗེས་སྒོར་བུད་པར། ཤིང་ཁང་ཅུང་ཆུང་བ་དེའི་ནང་བརྩོན་འགྲུས་རྒྱ་མཚོ་གཅིག་པུ་ལུས། རང་གཅིག་པུ་ལུས་པར་གཉིད་ཟེར་བ་དེ་ཡང་ཁོ་ཚོའི་རྗེས་སུ་བཞུད་ཟིན་པ་ལྟར་རང་གི་ཉེ་འཁོར་དུ་མི་ཡོང་བས། ཁོས་སྔས་འགྲམ་དུ་སྙན་ངག་མེ་ལོང་གི་རྩ་བ་བྲིས་པའི་འབྲི་དེབ་ཅིག་ཡོད་པ་དེ་བླངས་ནས་ཡང་དང་བསྐྱར་དུ་ཀློག་སྐལ་བཟང་འབུམ་དང་གྲོགས་པོ་གཉིས་ཀས་བག་རྟ་ཁྲིད་ཅིང་། ཙག་སེར་བུ་གདོང་གིས་བསུས་ནས་ཤར་ལུང་ཚོ་དྲུག་སློབ་གྲྭའི་གོང་གི་འགྲམ་གཞུང་བརྒྱུད་དེ་སྒོ་ར་རུ་ཁག་དམིགས་ནས་ཕྱིན། ཁོ་ཚོ་མུན་པའི་ཀློང་དུ་གཞི་ལམ་མ་བརྗེད་པར་འདི་ལྟར་འགྲོ་བ་ནི་གཞན་དག་ལ་གསང་བའི་ཆེད་དུ་ཡིན། ཁོ་ལམ་དེར་བྱང་ཆ་ཡོད་དྲགས་པས། དུས་ཡུན་དེ་འདྲ་རིང་བོ་མ་འགོར་བར་རུ་ཁག་དེ་གའི་འཐུང་ཆུ་ལེན་སའི་ཆུ་མིག་ཁར་སླེབས། ས་དེ་ནི་ལུང་བ་ཁུག་ཀྱོག་ཅིག་གི་ནང་ཡོད་པས། ཁོ་ཚོས་བག་རྟ་སྡོང་གསེབ་ཅིག་ཏུ་བཏགས་རྗེས་སྔ་ཕྱིར་བསྒྲིགས་ནས་སྒོ་ར་རུ་ཁག་ལ་འགྲོ་སའི་ལམ་ཕྲན་དུ་ཞུགས། ཧྲུའུ་ཅི་ལྕགས་ཐར་ཚང་གི་གཞིས་ཀ་ནི་སྡེ་འདབས་ཕྱོགས་སུ་ཡོད་པར། ཁོས་གྲོགས་པོ་གཉིས་ཀ་གཞིས་ཁྱིམ་དེ་དང་ཐག་མི་རིང་བའི་སར་སྒུག་ཏུ་བཅུག་ནས། རང་ལ་ལྟ་རྟོག་བྱེད་པར་བསྐུལ་རྗེས། རང་ཉིད་གཞུང་ལམ་དུ་མ་ཞུགས་པར་ཞིང་ཚིགས་གཉའ་བསྐོར་ནས་སོང་། མཚན་མོ་དེར་སྨིན་པ་ཅུང་ནག་པས། སྡེ་མཐའ་ཧྲིལ་བོ་སྟོང་ལྷང་ངེར་འདུག་པ་དང་། སྟོང་ལྷང་བའི་རྣམ་པ་ནི། ཁ་གཅིག་ཐང་ལ་ལྷུང་ཡང་གོ་བའི་ཚུལ་དུ་ཡོད། དེ་བས་ཁོ་ནི་འགྲོ་རོགས་གྲིབ་མ་ནག་རིས་ཀྱི་བརྟུལ་ཞུགས་བཟུང་ནས་ཕར་ཕྱིན་པར། ལན་རེ་རང་གིས་རང་ལ་དོགས་པ་བསླངས་ནས། རང་གི་རྡོག་སྒྲའང་གཞན་གྱི་རྡོག་སྒྲར་འཁྲུལ་བའི་སྣང་བ་འབྱུང་། གང་ལྟར་ད་ནི་དཔའ་བོ་བྱ་རྒྱུ་དང་སྲོག་ལ་འཛེམ་ས་ཞིག་མེད་པས། འཇམ་འཇམ་ངང་དགའ་རོགས་མ་ཚང་གི་ཕྱོགས་སོ་སོར་ཉུལ་བར་མ་ཟད། གཞིས་ཀ་ཧྲིལ་བོར་སྐོར་བ་ཞིག་བྱས་ཟིན་ནའང་། མི་རྟ་གི་ཁྱི་ཞིག་གི་གྲིབ་མ་ཡང་མ་མཐོང་བས། ཡར་དག་པའི་སེམས་དེ་མར་ལ་རབ་ཅིག་ཕབ་ཐུབ་པར་གྱུར། དེ་བས་ཁོས་ཤིང་ཅོག་དེར་རང་གི་ཁུ་ཚུར་ལས་ཆུང་བའི་རྡོ་བ་གསུམ་བཏུས་ཤིང་། དེ་ནས་ཚེ་རིང་ལྷ་མོ་ཉལ་སའི་ཁང་ཐོག་དམིགས་ཏེ་བསྟུད་ནས་འཕངས་རྗེས། རྐང་འཇབ་ལག་འཇབ་ངང་སྒོ་ཆེན་ཁར་ཡོང་ནས་ཉལ་ཏེ་བསྡད། དུས་ཡུན་སྐར་མ་10་ཙམ་ལས་མ་འགོར་བར་མི་ཞིག་གིས་རྡོག་སྒྲ་རྒྱ་སྒོའི་ནང་ཕྱོགས་ལ་བསྐྱལ་ཡོང་། ཕ་རོལ་བས་སྐད་དམའ་མོས། ཨ་རོ་ཁྱོད་སུ་ཡིན། ཞེས་དྲིས་བྱུང་། ཁོས་འདྲི་མཁན་གྱི་སྐད་ལ་ཉན་ནས་ཚེ་རིང་ལྷ་མོ་ཡིན་པ་རྟོགས་པས་གང་མྱུར་ངང་། ང་སྐལ་བཟང་འབུམ་ཡིན། སྐལ་བཟང་འབུམ་ཡིན་ཡ། སྒོ་ཕྱེས་ཤིག་ཅེས་བྲེལ་བ་བསླངས། ད་བར་དུ་ཅི་བྱས་པ་ཡིན། སྒུག་ཡུན་རིང་བས་ང་གཉིད་ཅོག་བརྒྱབ་སོང་། ཁྱོད་ནང་ལ་ཡོང་ན་ཕ་མ་གཉིས་ཀྱིས་ཤེས་འགྲོ་བས་སྒོ་ཁར་སྒུགས་ཤིག་ང་སོང་ནས་བོད་ལྭ་སོགས་གོན་རྗེས་སྒོར་ཐོན་ཡོང་། ཕ་རོལ་བས་དེ་སྐད་སྨྲས་རྗེས་ཕྱིར་བུད་སོང་བར། ཁོའི་སེམས་ནི་སྔར་ལས་བདེ་ལ་རབ་ཅིག་འབབ་ཐུབ་པ་བྱུང་། སེམས་བདེ་ལ་བབས་ཚེ་ད་ཅིའི་འཇིགས་སྣང་སོགས་ཀྱང་རིམ་གྱིས་མེད་པར་གྱུར་བས། ཁ་ཕྱིར་འཁོར་ནས་གྲོགས་པོ་གཉིས་ཀས་སྒུག་པའི་ཕྱོགས་སུ་བལྟས་ཙམ་བྱས་རྗེས། ཡང་སྒོ་སྲུབས་ནས་ནང་ལ་ལྟ་བ་སོགས་བྱེད། དུས་ཡུན་རིང་བོ་མ་འགོར་བར། ཚེ་རིང་ལྷ་མོས་རྒྱ་སྒོའི་གཏན་ཤིང་བླངས་ཐོག་ནང་གི་ལྕགས་ལུང་ཕྱེ་ནས་སྒོའི་ཕྱིར་ཐོན་ཡོང་། དེ་མ་ཐག་ཏུ་ཁོས་ཁ་བཏགས་གཅིག་མོའི་མགུལ་དུ་འཕངས་པ་དང་། ཡ་གཅིག་རྒྱ་སྒོའི་ཀླད་ཀྱི་ལྕགས་ལུང་བསྐོན་ས་དེའི་ནང་དྲངས་ཏེ་མདུད་པ་བརྒྱབ་རྗེས། མོའི་ལག་པ་ནས་བཟུང་སྟེ་གཞུང་ལམ་ཕྱོགས་སུ་འགྲོ་འགོ་བརྩམས། གསར། ཁྱོད་སྤོབས་པ་ཆེ་བ་ལ་ཚུར་འཁོར་ཞིག་དོ་དགོང་གླིང་གི་དཔའ་བོ་ཁེར་རྒྱུག་བྱེད་འདོད་པ་ཡིན་ནམ། ངེད་སྒོ་ར་རུ་ཁག་གི་མཛེས་མ་གཅིག་པུ་འདི་ལྟར་ལས་སླ་མོར་ཁྲིད་རྒྱུ་ཟེར་ན་ངས་རྣ་མི་འཇོག་སྐད་ཅིག་མའི་ནང་ཧྲུའུ་ཅི་ལྕགས་ཐར་ཚང་གི་གཞིས་ཀའི་གྲུ་ཟུར་ནས་ས་རུ་གཟུགས་རིང་ཐུང་དོ་མི་མཉམ་པ་གཉིས་ཤོར་ཡོང་ཞིང་། གཟུགས་ཆེ་བ་དེས་ལག་འཛིན་གློག་ཞུ་སྐལ་བཟང་འབུམ་གྱི་ཕྱོགས་སུ་བཀར་ནས་སྐད་གྲགས་དང་བཅས་སྨྲས་ཡོང་། སྐལ་བཟང་འབུམ་གྱི་སྙིང་ནི་ བྲག་ཁུང་དུ་ལྷོག་ལྷོག་ལྡང་བྱུང་ཡང་། སྔར་བཞིན་ཚེ་རིང་ལྷ་མོ་ལག་པ་མ་བཏང་བར། ས་རུ་དེ་གཉིས་ཀྱི་ཕྱོགས་སུ་ལྟ་བ་ལྟ་བུར་འཁོར། བར་དེར་ས་རུ་གཟུགས་ཐུང་དེ་མདུན་དུ་བཅར་ཡོང་ནས། རང་སྡེའི་བུ་མོ་ཁྲིད་མཁན་དེར་ཞིབ་ལྟ་ཞིག་བྱས་རྗེས། ཕུ་བོ་ལྷ་མཆོག་ཁྱོད་ཀྱིས་བཤད་པ་དེ་ཅུང་ཙམ་ཡང་འཆུག་མི་འདུག་ཁོ་བོ་སྒོར་ཐང་གི་སྐལ་བཟང་འབུམ་སྣ་བུག་རེད། རྒྱབ་ཀྱི་བུ་ལ་བྱས་ཏེ། ལག་སྟོང་མཆན་ལ་བཙིར་ནས་འགྲོ་རུ་འཇུག་རྒྱུ་ཡིན་ནམ་ཞེས་དྲིས་བྱུང་། ད་རུང་སྡོད། ལྷ་མཆོག་གི་ལག་པས་རང་གི་རུམ་ཁུང་བསྔོགས་ནས་མགོ་སྐོར་བྱུང་རྗེས། ངག་ནས། སྒོར་ཐང་གི་ས་རུ་སྣ་བུག་ཁྱོད་ཀྱིས། ཁ་ད་ལྟ་གཞིས་ཀའི་གྱང་ལ་འཁོར་ཅིག་དེ་ནས་གྱང་རྩ་རུ་ལག་པ་གཉིས་ཀ་གནམ་ལ་བཀྱགས་ནས་སྡོད་ཅིག་མི་འདུག་ཟེར་ན་མཇུག་འབྲས་ཅི་འབྱུང་རང་གིས་ཤེས་གསལ་ལྟར་ཡིན། ཞེས་བཙན་གཏམ་སྒྲོག་ཞོར། ལག་འཛིན་གློག་འོད་གཡུག་ཙམ་བྱས་ནས། བཀའ་བསྩལ་དགོས་ཚུལ་གྱི་བརྡ་བཏང་བྱུང་བར། སྐལ་བཟང་འབུམ་ཡང་ཚུར་ཡོང་ནས་དེ་ལྟར་བསྡད་པ་ན། ལྷ་མཆོག་གིས་ས་རུ་གཟུགས་ཐུང་ཕྱོགས་སུ་གློག་འོད་ཀྱིས་བཀར་རྗེས། ཨ་རོ། ཁྱོད་ཀྱིས་ཁོའི་རུམ་དུ་ལག་ཆ་ཡོད་མེད་ལ་ལྟོས་ཤིག་ཟེར་བར། དེ་ནི་སྔར་ལྟར་སྐལ་བཟང་འབུམ་གྱི་འགྲམ་དུ་བཅར་ཡོང་ནས་ལག་ཆ་བཙལ། ཁོའི་རུམ་ན་ཡང་མགོ་སྐོར་ཞིག་ཡོད་པ་སང་སྒྲ་དང་བཅས་བླངས་སོང་།